ད་འགྲིག་གི་རེད། གཅིག་འགྲིག་གི་རེད། ཡ་ཨ་ཕ་སྤྲད། ཧ་ལ། ཁ་དེ། ན་ཁ་ལའོ་རེད། Happy Father's Day. དེ་རིང་རེད། མ་རེད་མ་རེད། སན་ཌེ་ལ། ཨ་ནི་དེ་རིང་ཕ་རའི་ཌེ་ར་སློབ་གྲྭ་ལ། Happy Father's Day. འདི་འདི་འདི་བྲིས་པས། འདི། ཁ་ཆེ། མ་ཤོག་ཁ་ཆེ་ལ་ཡག་པ་ལ། ཨ་ལེ། ཁུ་ཤི། ང་གཙང་མ་ཟ་གི་རེད། ང་ཁ་ཏོ་གི་ལ་ཨ་ཕ་ལ། ཁ་ཆེ་གི། ཕ་ཁ་ཆེ་གི་མ་རང་ལ་རག་གི་རེད་ཟེར་གང་ཆེ། ནི་ཁ་ཤི་མོ་གི་ནི་ད་ནི་this time གཞན་པ་ཞིག་ལ་གི། ཨིན་ཇི་བི་དུ། ན་ན་ཏན་ད། Happy Father's Day. སྙིང་རྗེ་ཏན་ད། ཨིས་ཀ། ད་རེས་སོང་རེད། Father's Day. ད་རེས་ག་ཚོད་རེད། 16་17་རེད། ཐུགས་རྗེ་གནང་ནུ་ན། ཏན་ད། Happy Father's Day ནུ་ན། 2024. རེད་ལ་སུ་སུ་དོ་ལོ་གྱོན་དགོས་ར། མོ་ཨུ་ཚུགས་དུ་མོར་མོར་གྱོན་གི་ལ་ནི། ཨ་ཕ་རོགས་པ་བྱེད་ག། མ་བྱེད། ཨ་ལེ། ད་ཡར་ལངས། དཔེ་ཡག་པོ་རེད་ལ། ད་རེད་ཡ་དོ་ལོ་སུ་སུ་གྱོན་འདུག་དོ། ཨ་ཅེ་འདི་གོན་ཡ་འདི་ཡེ། རེད་ཨ་ཕ་སྐྱོན་ང་ཇུ་ད། མ་གོ་ང་ཤེས་སུ་གོན་ཡིན། ང་སྲིད་ཀྱི་འདུག། གཞན་པ་གྱོན། མ་པིཤ། ཨ་ས་ཁ་ཅིག་གོན་ཡ། ཨ་ས་ཕྱི་ལོགས་ཡོད་རེད། ཚང་མ་སུ་སུ་བྱེད་ཀྱི་ཡོད་རེད་ལ། ཝའོ། ད་ཡིན་ན། ང་ཚོ་ག་རེ་རེད། ཁ་ན་Father's Day ཡེ། Ice cream. Father's Day རེད། ག་རེ་གོ་ལེ། ཆུང་པོ་ལ་ཡང་འདི་ཨ་ཕའི་ཟ་གོ་རེད། ང་སུ་སུའི་ཟ་ཡི། རེད་ཡང་སུ་སུ་ཟ་འདུག་ཡོད། ཨོ་དེ། ཟ་སོ་རེད་ཡང་སུ་སུ་ཟ་སོ། ཨ་ཕ། ལ། ཡང་རྒྱ་མོ་ཆུང་ཁྱེད་ང་བྱང་ལ་པི་ཡང་མི་ཏེ། འདི་ར་ལིང་འདུག། And push རོ་རེ་ཡ། ནོ་ན་ག་ཡོད་ཨ་དེ་དོ། རི་ཡང་མི་འདུག་རི་ཡང་། ང་བ་ན་ན་ཤེག་བྱེད་ཡིན་པ། ཨ་ལེ་དེ་དེ་འོ་ཤོ། མི་ཚང་མ་ཧའི་བཀྲ་ཤིས་བདེ་ལེགས། བའི་བི་ཡ། ལ་ལ་ཕེ་ལ་སི་པ་ཌར་མེན་ཅུམ་སི་ཡ། ཨ་ལེ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to our vlog. ཨ་ནི་ཁ་ལོ་ད་འདི་ཝིག་ཨེན་ཌི Father's Day རེད་དོ། ཨ་ནི། Hello, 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 hello. འོ་ཅི་ད་ན་ན་ཁི་ལ་པེ་ནི་ཁ་སི་མ་འདི་པི་གིལ་བསྐུར་ས་གཅིག་པ་ཞིག་ང་ལ་བསྐུར་དུ་ར་མོ་ར་པར་བྱས་ནི། Happy Father's Day ལམ་ཡོད། ང་ཚོ་ནང་འགྲམ་ལ་ད་ན་ཨའི་སི་ཀྲིམ་ཟ་ས་ཅོར་འོ་འདི་ཁོང་ཚོ་ག་ཁྲིད་ལེན་པ། ཁ་ཅིག་རང་ཡིན། ཁ་ཅིག་ཡིན། Happy Father's Day, Happy Father's Day, Happy Father's Day. དེ་རིང་ག་རེ་ཡ་པ་ལ་ལ། Father's Day. དེ་རིང་Father's Day རེད་ང་ཡི། Happy Father's Day པ་ལ་ཚང་མ་ལ་Father's Day པི་ལ་ཡ་ག་ཚོད་རྒྱག་ས། འོ་ཅི་ད་ར་ཁོ་གཉིས་བྷྲེག་ཕ་སི་ཟ་ཅི་ད་ར་ཁོ་གཉིས་ཕྱི་ལོགས་རྩེད་མོ་རྩེ་བཞིན་པ། ང་ད་ར་ལན་ཆི་བཟོས། ལན་ཆི་ཚར་ར་ནི་ང་ཚོ་དེ་ག་ཕྱི་ལོགས་དེ་ག་འགྲོ་བསམ་ཟེར་ཡ། ཁོ་ཨ་ཕ་ད་ནི་ཁ་ལག་ཚར་འགྲོ་ཡོད་ལོ་བ། ཨོ་ཁེ་ད་ཁ་ལག་ཚར་ཟེར་ཡ། ཚོ་རྒྱལ་ད་པ་ལ། དེ་ཝ་ཊར་ཕོལ་དེ་འགྲོ་ཡ་ད། ཡ་ཤོད་འགྲོ། ཅི། ཆུ་དེ་ཆུང་ཆུང་འདུག་ཨོ་ཆུ་དེ་ད། ཆུ་དེ་ཆུང་ཆུང་ཡོད་རེད། ཁ་འདེམས་ཀྱི། ཨོ། ཁ་ནས། ཇི་ལྟར་ཞུ་དགོས་རེད། ཁ་ད་ཆུང་ཆུང་ཡོད་རེད། ཁ་ད་ཆུང་ཆུང་ཡོད་རེད། ཁྱི་ཤི་ཅི་ད་པེ་གེ། ཁ་ཁྱི་ཆུང་ཆུང་ཡོད་རེད། ཁ་ཤས་ཁྱི་ཁ་ཤས་ཆུང་ཆུང་ཡོད་རེད། ཁྱི་ཁ་ཤས་ཆུང་པོ་རེད་པ། ཨོ། ད་ནི་ང་ཚོ་ནང་འགྲམ་མི་ནི་ཝ་སི་ཀ་སླེབས་ཡོད། ཊེལ་དེ་ལ་ཝོག་བྱེད་ག་སླེབས་ཡོད། དེ་འགྲམ་ལ་ད་ནི་ཝ་ཊར་ཕོལ་ཅིག་ཡོད། འོ་དེ་བར་དུ་འགྲོ་པིས་དེ་ཨ་ནི་ཕར་ལོག་སོང་ས། འདི་དེ་ག་རེ་བྱས་རེད། འདི་དེ་ཡང་ག་རེ་བྱས་རེད། ཆུ་འགྲམ་དེ་ང་ཚོ་སི་ནེག་ཟ་ང་ཚོ་ནང་ལོག་ལོ། ཁ་ནས། ང་ཁྱི་ཤི་ནི་ནང་དེ་ཡང་ནེབ་ལེན་འུར་ལེན་མ་རེད། Ready? བ་ལ་སྤུ་གུ་ཚོ་སྐྱིད་མདོག་ཤུགས་བཟུང་ཟེར། ཁོང་གཉིས་བ་ལ་འགྲོ་གི་ལ་ད། ཨ་ནི་ཅིབ་ཟ་གི་བེ་རི་ཟ་གི། གཅིག་ལ། བེ་རི་ཟ་གི། རི་ཡང་ག་རེ་ཟ་གི། བྷ་ལེག་བེ་རི་ཟ་གི། རེས་བེ་རི་ཟ་གི། བྷ་ལེག་བེ་རི་ཟ་གི། ཆུ་ནང་ལ་ཟ་ན། ཨ་ཁ་ཆེ་གི་རེད་ད་གཙང་མ་བཟོས་བར་ད་ཅ་ལ། ཉོ་ན་བྷི་ལེག་བེ་རི་དགའ་བོ་ཡོད། རེད་ཡ། ཅིབ་སི། ཉོ་ན་སྟོན་དང་པ་བྷི་ལེག་བེ་རི། ཨོ་ཞིམ་མདོག་འདུག་ད་བྷི་ལེག་བེ་རི། གནམ་གཤིས་དཔེ་སྐྱིད་པོ་ད་ལྟ། མ་ཝ་ཊར་ཕོལ་ནས་རླུང་དཔེ་བསིལ་པོ་རྒྱག་གི་འདུག་ཉི་མ་ད་ཚ་བོ་འདུག་ར་ཡ། ཡ་རླུང་དཔེ་བསིལ་པོ་འདུག་ཁོ་ཚོ་ཆུ་གིས་མི་ལབ་པ་ཆུ་ནང་རྩེད་མོ་རྩེ་གི་འདུག་ང་ཚོ་ནང་འགྲམ་འགྲམ་ར། ཅ་ལག་ཨ་མ་མཉམ་ལིང་ར་བ། ལབ་པ་ཊི་ཤུ་ཁྱེར་མེད་པ་དགོངས་དག་པ་ལ་དེ་ལག་པ་ཆུ་ནང་བཀྲུས་འོང་ཟེར་ལོ། ཐ་མ་དེ་ས་ཤི་ཙོག་རྒྱབ་པ་ལ་མོ་ལག་པ་དེ་ཚོ་བོ་ཆེ་ར་ལམ་སང་བར་ཊི་ཤུ་དགོས་ལ་ངས་དེ་རེད་ཡོ། ཅ་ལག་ཨ་མ་ལིང་ར་འདུག་ན་ཨ་མ་མཉམ་དུ་ང་ཚོ་ཤོར་པེན་དང་ཅིག་ཅབ་པ་ཁྱེར་སླེབས་ལོ། ཨ་ནི་ཆུ་ནང་རྩེད་མོ་རྩེ་རང་ཡིན་ལོ། མོ་ཨུ་ཚུགས་གོ་རྒྱ་ནི་འགྲམ་ལ་སྤུ་གུ་ཚང་མ་དེ་རྩེད་མོ་རྩེ་འདུག་ད་ཆུ་ནང་ལ། ཨ་མོ་ཡོ་ཆུ་ནང་རྩེད་མོ་རྩེ་འགྲོ་ད་སྟབས་ཡང་ནི་མོ་ལ་ངས་ཧ་པེན་འགྲོ་གོ་ད་ནི་ཁྱེར་སླེབས་ཡ་དེ་ག་སེ་དེ་ལེན་ཐེ་བ་འགྲོ་ཡོ། ཡོ་ན་ཆུ་གྲང་མོ་དེ་ཨ་པ། ཡོ་ན་གཟབ་གཟབ་བྱེད་ཨ་པ། ག་ད་བྱེད། ཡོད་ན་ཆུ་གྲང་མོ་འདུག་མི་འདུག་ག་རེ་བཀྲུ་གི། ལག་པ་བཀྲུ་ཡིན་པས། This is the best crossing. ཡོད་ན་ཇུས་འཐུང་གི། བྱས་ལ་ཨོ་ཁེ། ཡོད་ན་སྐར་མ་5་འགོར་ནི་ཨོ་ཁེ། ལོ། ད་ནི་ད་གནམ་གཤིས་དེ་གྲང་དྲགས་འདུག་ཡ། གྲང་དྲགས་འདུག་ལབ་ན་ཡ་ཉི་མ་དཔེ་ཚ་བོ་འདུག་ར་ཡ། འདི་ལ་དཔེ་བསིལ་བོ་འདུག་ད་ལྟ་ཁོ་གཉིས་ཆུ་གན་ད་གྲང་སར། ད་རྗེས་མ་ཡ་ཉི་མ་གནམ་གཤིས་ཚ་བོ་སྐབས་དེ་ཐེངས་མ་གཅིག་སླེབས་ཀྱི་འདུག་ལ་ཡ། ཁོ་ནི་དཔེ་ཆུ་ཆུང་ཆུང་ཡག་པོ་འདུག་ད་ལ་ཆུ་གེ་ས་ཡ། ཆུ་ཡོད་གྲང་མོ་འདུག་ད། ཨ་ནི་མ་དེ་འགྲོ་ཨ་ནི་མ་ལོག་འགྲོ་དེ་ཕྱིན་ཡ། བུ་མོ་དེ་ནི་ཅིབ་སི་ག་ཅིག་འདུག་ཆུ་ནང་ལག་པ་བཀྲུ་ཡིན་པས། ཨོ་ཁེ། ཨོ། ད་ནང་ལོག་ར་ཡིན་པ་ག་ལེ་བ་ལེ་ཡོད། ག་ལེ་ནས་ཆུང་ཆུང་དང་གྲོགས་ལྟོགས་ཡིན་ས་རེད་ཡོད། དེ་ཡང་གྲོགས་ལྟོགས་སེ། ཡང་གྲོགས་ལྟོགས་སེ། ཨ་མ་ཚ། ཆུང་ཆུང་གྲོགས་ལྟོགས་ཡིན་ཟེར། ཨོ་ཅིབ་སི་གཉིས་སུ་ཟ་ཤེས། ད་བན་འདི་ཁ་ལག་ཚུན་མ་ཐོན་ལེན་པ། ཨོ་ད་ནང་ལས་ཁ་ལག་ཟ་ཅི་ཡོད་རང་ཡག་པོ་བྱུང་སོང་། ད་ནང་ལམ་ཁ་ཚུར་ལེགས་ལེགས་དང་འདི་ཉོས་ཡིན་པ། ཨ་ཆུ། དེ་ཡག་པོ་འདུག་དེ་འོ་ན་རྩེད་མོ་རྩེ། ང་ཚོ་ཆུང་ཆུང་བ་ལུན་རེ་རེ་བསྡམས་སྡོད་ཀྱི་ཡོད་ཆུ་རྐྱང་ཅིག་སྔོན་མ་ངས་འདི་ངས་མཐོང་ཡོད་ར་ངས་ཨེ་འདྲ་བྱས་ཡོད་ཧ་མ་སོང་། ང་ཚོ་ནེ་པོར་འདི་ཡུ་སི་དེ་ཚོ་ངས་མཐོང་སོང་། ཁོ་གཉིས་ལ་བཟོས་པ་འདྲ། ཆུ་ཚ་བོ་ལུག་ད་ནས་གྲང་གི་འདུག་ན། ང་ཚོ་ཆུ་ཚ་བོ་དགོས། མང་པོ་སུ་ཆུ་ཚ་བོ་དགོས། ངས་ཆུ་ཚ་བོ་ལུག་ཟ་བ་དང་ངས་བ་ལུན་གསུམ་རེ་ཤེས་ཀྱི་ལུག་ཡིན་འདི་ན་ཆུ་ཚ་བོ། ཁོ་གཉིས་ད་ལྟ་ར་གཟུགས་པོ་བཀྲུས་ཡིན་པ། ཉི་མ་སྐྱོ་མདོག་དཔེ་ཤར་ཏེ། དེ་སྲང་ང་ཡིན་ཤར་ཤར་ཁོ་གཉིས། དེ་གྲང་གི་དེ། གྲང་གི་མི་འདུག་རེད་གྲང་གི་དེ། གྲང་གི་མི་འདུག་ཉི་མ་ཚ་བོ་ཤར་གི་འདུག་རྒྱབ་ལ་ནི། ཁོ་གཉིས་གྲ་སྒྲིག་ཞུ་བྱེད་དེ། དེ་འདྲ་ན། རྐང་པ་འདི་ད། ཨོ་ཆེ་ལག་པ་ག་བ། ཨ་མ་ཚི་གོ་ད་བྷེ་རེ་སི་ལེ་ཊི་ད་མཇིང་པ་ལ་ཅེན་ད་འདི་ག་རེ་ག་རེ་ཡ་རེད། རྐང་པ་ལ་ཅིག་སྦྱར་ཤེས། རེད་ག་བ། རེད་དེ་འདྲ། ད་ང་རེད་དེ་འདྲ། ད་རེད་ལག་པ་ད་ཨ་མ་ད་བུ་མོ་ཡིན་ན་འདྲ་ད་ལག་པ་ད་ཁ་ཁ་ཚོ་སྦྱར་ཤེས་ཚི་གོ་ག་བ་རེད་ཡང་ཚི་གོ་ཡོད། ཨ་མ་གཉིས་རྐང་པ་ཁེ་ག་རེ་ཡོད། ད་ཁོ་གཉིས་རྐང་པ་འདྲ་རུ་གར་བྱེད། ནི་སུ་ལབ་ཟེར་རྐང་པ་གར་དང་། ཨ་ཅོ་དབང་ཆེན། ཨ་ཅོ་དབང་ཆེན་དེ་རིང་གར་གི་འདུག་ཨ་མ་ད་མཇིང་པ་མང་བ་ལ་ཙ་ག་ཟེ། དེ་རིང་ག་རེ་ན། Father's Day རེད། Children Day རེད། Children Day. འོ་ནི་དེ་རིང་Children Day འདྲ་བོ། What is going down? ཡ་ད་བཟོ་བ་ལོ། ད་ཚ་ནང་བསྡད་ས་དཔལ་འབྱོར་ལ་མེ་ཏོག་གི་ལེགས་ད་རིང་Father's Day ར། ག་རེ། Happy Father's Day. མཉམ་དུ་མཉམ་དུ། ཨོ་ཐུགས་རྗེ་གནང་། མེ་ཏོག་ད་ཀར་ཚང་ཀར་ད་མི་འདུག་མེད་མི་འདུག་ཤི་ག་ཚང་མ་རྫོགས། ཐུགས་རྗེ་གནང་། ཨོ་ཧ་དེ་དེ་མེ་ཏོག་དེ་སྙིང་རྗེ་དེ་རེད། ཨོ་དཔེ་ཆ་ད་རིང་ཁོ་གཉིས་ཧའིཀ་ལ་ཁྲིད་ཚུར་ལེ། ཕྱི་ལོགས་ལ་ཆུ་ལ་རྩེད་མོ་རྩེ་བཅུག་གཟུགས་པོ་བཀྲུས་ཚང་མ་བྱས་ད་ད་ཁ་ལག་བཀྲུས་ཏེ་ཤི་ཡིན་ཏེ། ར་དཔེ་ཆ། Mother's Day. I love you. Thank you. ཨ་ཕ་ལ་ཐུགས་རྗེ་གནང་། ནས་མེ་ཏོག་སྙིང་རྗེ་མོ་ད། དེར་ད་ཡོད་ཐང་ཆེ་སོང་ནི་བར། ཡོད་ཐང་ཆེ་སོང་ནི་ད། དེར་ད་པི་གི་ཡོད་ངར་དོ་ནི་བར། ལས་ཀ་ལས་ར་ག་མེ་ཏོག་གི་ལས་ཀ་བྱེད་དེ་རེད། ནོ་ཡ་གི་ཆོ་ནི་ད་ཧ་ལོ་རེད། Father's Day གི་ད་གིཕ་ཊི་ལ་ནི་རྔན་པ་ལ་ནི་ཨེ་འགྲོ་ཅི་ར། ང་དང་པོ་ཡི་སེམས་ཁུར་དུ་ཡོད་འགྲོ་ཡོད་གིཕ་ཊི་རག་གི་འགྲོ་ཡོད། ནོ་ཡ་རྔན་པ་སྤྲད་གི་འགྲོ་ཡོད་དེ་དུས་མོ་ཡི་ང་ཀར་སྤྲད་མྱོང་བ་ཡོད། རྔན་པ་རང་སྤྲད་གི་ད་ང་ཐེངས་མ་དང་པོ་ཡིན་ང་Father's Day ཅོ། ཡ་ཡ། ཨ་ནི་དེ་རིང་གི་ཨ་ནི་བི་ལོག་དེ་རང་མཚམས་བཞག་ཡིན་ར། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གནང་། Okay, good night.